ཨ་ནི་རྣམ་པ་ཚོ་དེ་ཕེབས་དེ་དང་ད་ང་ཚོའི་ད་ལྟ་ཅིག་བྱམས་བརྩེ་ལོ་དང་ཨ་ནི་དེ་ནང་བཞིན་གོ་སྟོན་སྟབས་བསྟུན་ཨ་ནི་དེ་ནང་བཞིན་ཟླ་བ་འདི་དང་གསར་པ་ཟླ་བ་ཨ་ནི་བཀྲ་ཤིས་ཟླ་བ་ཟེར་དེ་འདྲས་ཟེར་ཞུ་གི་ཡོད་རེད། རྣམ་པ་ཚོས་དེ་དབྱིན་ཇིའི་ལུང་པ་ལ་དངོས་གནས་དེ་ད་ཞིང་ཁ་ལ་ཆར་པ་བབས་པ་ནང་བཞིན་ང་རང་ཚོ་ད་ལྟ་བོད་ལ་རྒྱ་མིས་རང་གི་རིག་གཞུང་དང་སྐད་ཡིག་དང་དེ་ཚོ་ད་རྩ་མེད་བཏང་ཡ་གི་ད་དུས་གཅིག་ལ་རྣམ་པ་ཚོ་དེ་ཕྱི་རྒྱལ་ལ་ཕེབས་ནས་ང་རང་ཚོ་བོད་པ་བྱས་ཨ་ནི་ཕྱི་རྒྱལ་ལ་དངོས་གནས་བོད་ཀྱི་རིག་གཞུང་དང་སྐད་ཡིག་ཨ་ནི་དེ་འཁྲབ་སྟོན་ཐོག་ནས་ཨ་ནི་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་ཨ་ནི་ཉར་ཚགས་གནང་ཡས། ཨ་ནི་དེ་ནང་བཞིན་དེ་དར་སྤེལ་བཏང་ཡ་དེ་ཚོ་དཔེ་མི་སྲིད་ང་རང་ངོས་ནས་རྗེས་སུ་རང་དང་བསྔགས་བརྗོད་ཞུ་གི་ཡོད་ཞུ། ཨ་ནི་རྣམ་པ་ཚོ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རྣམ་པ་ཚོ་དེ་ཕེབས་དེ་ལས་སླ་པོ་ཡོད་མ་རེད། ད་ཡུ་རོབ་ད་ལྟ་རིག་གཞུང་སྐོར་སྐྱོད་དེ་ཟླ་བ་གཅིག་ལྷག་ཙམ་ཅིག་འགོར་བ་རེད། ད་མཇུག་བསྡོམས་དེ་དབྱིན་ཇི་ལུང་པ་ལ་མཇུག་བསྡུ་གི་ཡོད་རེད། ཨ་ནི་ད་དེ་ཕེབས་མཁན་ཚོ་ཡིན་པ་ན་འདྲ། དངོས་གནས་སྐུ་ལས་ཞེ་དྲག་ཁག་ཡོད་རེད། ཡར་མར་འགྲོ་དགོས་ཀྱི་ཡོད་རེད། འཁྲབ་གཞུང་མང་པོ་ལ་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད། ཨ་ནི་བསྡད་ས་དང་ད་ཡིན་ན་འདི་ཚོ་ག་ལ་གང་འཚམ་ཅིག་རྡ་རམ་ས་ལ་ཞུ་བ་ནང་བཞིན་གྲ་སྒྲིག་ཡོང་གི་ཡོད་མ་རེད། ཡིན་ན་གང་ཐུབ་ཐུབ་མཐུན་འགྱུར་བྱས་ཡོད་རེད། རྣམ་པ་ཚོ་ཁ་སང་ནས་དེ་སྦྱོང་བརྡར་བྱེད་པའི་སྐབས་སུ་ཚེས་5་ཉིན་དེ་འགའ་ཤས་ཡོད་ངེས་ནས་སྐུ་ལས་ཁག་ཤག་ཨ་ནི་དུ་ཐུགས་ཁག་མི་འདུག་ཞུ་ཡ་ཡིན་ནས་དེ་ང་རང་ཚོའི་བོད་པའི་རྩ་དོན་དང་བོད་མི་རིགས་དང་བོད་ཀྱི་སྐད་ཡིག་དང་རིག་གཞུང་ཁྱབ་སྤེལ་ཆེད་དུ་ཕེབས་པ་དེ་ལ་ཨ་ནི་དཔེ་མ་སྲིད་དགའ་པོ་བྱུང་སོང་། ཨ་ནི་དེ་ནང་བཞིན་ད་ལས་ད་ལྟ་དེ་ད་ང་རང་ཚོ་ད་ལྟ་རིག་གཞུང་ད་ལྟ་སྐོར་སྐྱོད་ཀྱི་ད་བོད་ཀྱི་ཟློས་གར་ཚོགས་པ་གདན་འདྲེན་ཞུ་ཡ་དེ་ཨ་ནི་སྐུ་ཚབ་དོན་གཅོད་ལྷན་ཁང་དང་ཨ་ནི་ནང་བཞིན་བོད་ཁང་ཐེབས་རྩ་ཨ་ནི་འདི་འོག་ལ་ད་ལྟ་གོ་སྒྲིག་ཚོགས་ཆུང་འགའ་ཤས་ཡོད་རེད། ཨ་ནི་ཚང་མ་ཡི་རྒྱབ་སྐྱོར་ཧུར་ཐག་པ་ཐག་བྱས་ཡོད་རེད། ཨ་ནི་རྣམ་པ་ཚང་མ་རྒྱབ་སྐྱོར་གནང་མཁན་ཚང་མ་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་འདིའི་ཞོར་ལ་དབྱིན་ཡུལ་བོད་རིགས་ཚོགས་པའི་ངོས་ནས་གང་ཐུབ་པ་དེ་ང་ཚོ་རྒྱབ་སྐྱོར་ཞུས་ཡོད་རེད། ཨ་ནི་ཡིན་པ་ན་ད་ཡར་རྒྱས་བཏང་ཡ་དང་རྒྱབ་སྐྱོར་འདི་ལས་ཤུགས་བྱེད་དགོས་འདི་ཏན་ཏན་ཡོད་རེད་བསམ་པ་དྲན་གྱི་འདུག་ཨ་ནི་རྒྱུན་ལས་ཚོ་ཡིན་པ་ན་ཕྱི་ཚེས་5་ཉིན་དེ་སྐུ་ལས་ཞེ་དྲག་བསྐྱོན་གནང་སོང་། ཨ་ནི་དེ་ད་རྒྱབ་སྐྱོར་མཚོན་ཡའི་ཆེད་དུ་ཨ་ནི་དེ་ཉི་མ་འདི་དོན་གཅོད་ལས་ཁུངས་ནས་ཨ་ནི་རེ་བ་གནང་པ་གཞིར་བཟུང་ང་ཚོས་ཀྱི་དེ་ཨ་ནི་ཡོད་རྒྱུན་ལས་ཚོ་ངོས་ནས་དེ་ཉིན་གུང་ཞལ་དགོང་དག་ཞལ་ལག་དེ་གྲ་སྒྲིག་བྱས་ཡོད་རེད། ཨ་ནི་དེ་ཡང་ཞེ་དྲག་མོག་མོག་དེ་བཟོ་ཡ་ལ་ཕར་ཐབ་ཚང་ཡོད་མ་རེད། ཨ་ནི་ཉི་མ་ཁོ་རང་ལ་བཟོས་པ་ན་བཟོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་སོ་སོ་རྒྱུན་ལས་སོ་སོ་ནང་ལ་མོག་མོག་300་300་སྔོན་ལ་བཟོས། ཨ་ནི་ང་ཚོ་དཔལ་ཡུལ་ཆོས་ཚོགས་ལ་དེའི་ཉི་མ་དེ་མོག་མོག་ཚ་བོ་བཟོ་ཡ་དང་ཨ་ནི་དེ་ཡང་ཞིག་ཤོ་མེན་བཟོ་ཡ་ཨ་ནི་དེ་འདྲས་ཟེར་བྱས་ནས། མཐའ་མའི་ཐོག་སྙན་སེང་ཞུ་ཡས་དེ་ག་རེ་ཞུ་ན། ད་ལྟ་དེ་ད་མོག་མོག་དང་ཨ་ནི་ཇ་དང་ཨ་ནི་ལ་ཕིང་དང་དེ་ཚོ་བཙོངས་ནས་ཨ་ནི་སྒོར་མོ་ཕན་ཆད་3300་ཙམ་ཅིག་རག་ཤག་ཨ་ནི་དེའི་ནང་ནས་ད་འགྲོ་སོང་ཆེན་པོ་ཞེ་དྲག་ཡོད་མ་རེད། འགྲོ་སོང་དེ་ཉུང་ཉུང་དེ་ཕུད་དགོས་ཀྱི་ཡོད་རེད། ཨ་ནི་དེའི་སྒང་ལ་དེ་ཡང་ཅིག་འོ་ལོ་འོག་ནས་པར་སེན་ཊི་ཅིག་ཡོད་རེད། དེའི་ཐད་ནས་ད་གང་ཅི་2700་600་ཙམ་ང་ཚོ་འདུག་སེ་ད་བོད་རིགས་ཚོགས་པ་ངོས་ནས་རྒྱབ་སྐྱོར་ཞུ་ཐུབ་ཤག་ཞུ་ཡས་ཡིན། ད་དེ་ང་ཚོ་དོན་གཅོད་ལས་ཁུངས་ལ་ག་ལེ་ག་ལེ་རྩིས་པ་བརྒྱུད་ནས་ཕུལ་གྱི་རེད་ཞུ་ཡས་ཡིན། འོ་དེ་གཅིག་བྱས་ནས་རྒྱུན་ལས་ཚོས་དཔེ་མ་སྲིད་སྐུ་ལས་བསྐྱོན་སོང་། འདི་སྐབས་སུ་ཚ་ཚ་འུར་འུར་ཐོག་ནས་ད་ལྟ་སྐུ་ལས་ཞེ་པོ་བསྐྱོན་གནང་སོང་རེད་བ། འདི་སྒང་ལ་སོ་སོ་གུང་སེང་ལེན་པ་རེད། གཟའ་པ་སངས་ཡིན་དུས་ཨ་ནི་ཡང་མཚམས་མཚམས་ང་ཚོ་དང་བླངས་ཡིན་ན་ཅིག་ཡང་རག་ཡ་དུས་དཀོན་པོ་ཞེ་དྲག་ཡོད་དུས་ཨ་ནི་གང་ཅི་རྒྱུན་ལས་ཚོ་དཔེ་མ་སྲིད་དེ་སྐུ་ལས་ཞེ་དྲག་བསྐྱོན་གནང་སོང་། ཨ་ནི་དེ་ཡང་ཞིག་དེ་དང་བླངས་ང་ཚོ་རོགས་པ་བྱེད་མཁན་དཔེ་མང་པོ་ཡོད་རེད། ད་ལྟ་བོད་ཀྱི་ཟློས་གར་ཚོགས་པའི་འཁྲབ་སྟོན་པ་དང་ཕེབས་མཁན་ཚོར་རྒྱབ་སྐྱོར་ཞུ་མཁན་དོན་གཅོད་ལས་ཁུངས་བརྒྱུད་ནས་རྒྱབ་སྐྱོར་ཞུ་མཁན་ཡོད་རེད། བོད་རིགས་ཚོགས་པ་བརྒྱུད་ནས་རྒྱབ་སྐྱོར་ཞུ་མཁན་ཡོད་རེད། དེ་ཚོ་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འདིའི་རྗེས་ལ་ཨ་ནི་རྣམ་པ་ཚོ་ད་མཐའ་དོན་དེ་ཨ་ནི་ཕར་ད་ཕེབས་པའི་སྐབས་སུ་ཨ་ནི་ལམ་བདེ་དང་ཨ་ནི་ཅིག་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་མ་འོངས་པ་ལ་ཨ་ནི་དངོས་གནས་མུ་མཐུད་ནས་འདི་འདྲས་སེ་ང་ཚོའི་རིག་གཞུང་འདི་ཕྱི་རྒྱལ་ཁག་ལ་ཅིག་འགྲེམས་སྤེལ་ཞུ་ཡ་ཁྱབ་བསྒྲགས་བཏང་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཨ་ནི་འདི་ཚོ་ལ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡིན། ཨ་ནི་དེ་མིང་མ་བོས་པ་ད་མང་པོ་ཡོད་རེད། ང་ཚོ་དེ་རོགས་པ་བྱེད་མཁན་གནམ་ཐང་ནས་ལེན་མཁན་ཡོད་རེད། ཁ་སང་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས་གསུངས་ཚར་སོང་། ཨ་ནི་འགའ་ཤས་དེ་བོད་པའི་མི་ཚང་བཞི་ཙམ་ཅིག་འདུག་སེ་སྒྱུ་རྩལ་བ་ཚོ་འདུག་སེ་ཅིག་གཉེར་ཚང་ཡང་གནང་གི་ཡོད་རེད། ཨ་ནི་དེ་ཡང་ཅིག་བཀའ་བརྒྱུད་བསམ་ཡས་ཚོ་ལ་ང་ཚོ་དང་བླངས་ཨ་ནི་འགའ་ཤས་ཞལ་ལག་སྦྱིན་བདག་གཏོང་མཁན་འདི་འདྲས་བྱུང་སོང་། འོ་ད་གང་ཅི་ད་ངས་དེ་མིང་མ་བོས་པ་ཚང་མ་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། དེ་རིང་འདིར་ཕེབས་པ་དེ་དགའ་པོ་ཞེ་དྲག་བྱུང་སོང་། བཀྲ་ཤིས་བདེ་ལེགས་ཡོད། ཚོགས་གཙོ་ཕུན་ཚོགས་ནོར་བུ་ལགས་ཐུགས་རྗེ་ཆེ་གནང་། ཨ་ནི་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་ཚང་མ་ཧ་རུ་བ་རུ་བྱས་ནས་ད་རིང་གི་འབྲས་བུ་འདི་བྱུང་བ་རེད། ང་ཚོ་བོད་ཁང་མེད་ན་བོད་རིགས་ཚོགས་པ་ཡང་ཡོང་ཡོད་མ་རེད། བོད་རིགས་ཚོགས་པ་མེད་ན་བོད་ཁང་ཡང་ཡོང་ཡོད་མ་རེད། ད་འདི་ང་ཚོ་གཅིག་ཕན་གཅིག་གྲོགས་ཅིག་ཆགས་ཀྱི་འདུག་བྱས་ཙང་ནི་ཧང་སང་ཡག་པོ་ཆགས་སོང་ཞུ་ཡ་ཡིན། ད་འདི་རྗེས་ལ་སྐུ་ངོ་ཚེ་རིང་དབྱངས་སྐྱིད་ལགས་མཆོག་ཨ་ནི་གསུང་བཤད་མདོར་བསྡུས་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་རིང་འདུ་འཛོམས་དེ་ལ། ད་གང་ཅི་འདི་ནས་གོ་སྒྲིག་གནང་བ་ནང་བཞིན་ཨ་ནི་བོད་ཀྱི་ཟློས་གར་ཚོགས་པ་ད་ང་ཚོ་ཁྱོན་བསྡོམས་ཉི་མ་དགུ་རིང་ག་ད་ལན་ཌན་ལ་ ལན་ཌན་དང་ད་ནང་བཞིན་ཨོག་སི་ཕོར་དང་ལི་ཝར་པུལ་དེ་འདྲའི་འཁྲབ་སྟོན་ལ་ཕེབས་པ་དེ་དཔེ་ད་རེ་བ་བཅངས་པ་ནང་བཞིན་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་དཔེ་ལམ་ལྷོང་བྱུང་སོང་བསམ་གྱི་འདུག་ད་གྲ་སྒྲིག་གི་གནང་ཕྱོགས་ཐད་ལ་ཐུགས་ཁག་ཚང་མ་ཚང་དེ་འདྲའི་ཡས་མ་སི་ད་བྱུང་ཡོད་སྲིད་ཀྱི་རེད། གང་ཡིན་ཟེར་ན་གྲ་སྒྲིག་ལས་ཀ་བྱེད་མཁན་མི་ཞེ་དྲག་མེད་པ་བྱས། འཁྲབ་སྟོན་བྱེད་མཁན་མི་མང་པོ་དེ་འདྲ་སླེབས་ར། ཨ་ནི་ལོ་20་གི་རྗེས་ལ་དེ་བྱེད་དགོས་ར། ང་ཚོ་ཉམས་མྱོང་དེ་འདྲ་གང་ཡང་ཡོད་མ་རེད། དེ་བཞིན་ཐུགས་ཁག་ཚང་མ་ཚང་ཆུང་ཙག་དེ་འདྲ་བྱུང་ཡོད་སྲིད་ཀྱི་རེད། ཨ་ནི་ཐུགས་ཁག་ཚང་མ་ཚང་དེ་འདྲ་བྱུང་ཡོད་གནས་ཚུལ་ལྷག་བྱུང་ཡོད་ན་ཨ་ནི་དགོངས་སེལ་ཞུ་ཡ་དང་སྦྲགས་བྱས། ཨ་ནི་གཙོ་ཆེ་ཤོས་ང་ཚོ་འཁྲབ་སྟོན་ཡག་པོ་དེ་ཡོང་དགོས་ཡ་དེ། འཁྲབ་སྟོན་དེ་འཁྲབ་སྟོན་བྱ་ཡུལ་གསུམ་ཆ་ལོ་ལ་དཔེ་གཅིག་ལས་གཅིག་ཡག་འདྲ་ཅིག་བྱུང་སོང་། ང་རའི་ངོས་ནས་དེ་འདྲ་འདྲ་ཞིག་མཐོང་སོང་། ཨ་ནི་འོ་དེ་ལ་ཨ་ནི་ཟློས་གར་གྱི་ད་འགན་འཛིན་རེད། འཁྲབ་སྟོན་འགན་འཛིན་རེད། དགེ་རྒན་རྣམ་པ་རེད། ཨ་ནི་བྲོ་པ་བྲོ་མ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་དེ་ལ་ཕེབས་པ་དེ་དངོས་གནས་དོན་ཆེན་མང་པོ་ཅིག་འགྲུབ་སོང་བསམ་གྱི་འདུག་གོང་དུ་ཕུན་ཚོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཆབ་སྲིད་ཀྱི་དེ་ཆ་ནས་བཤད་ན་ད་དུས་ཚོད་འདི་དཔེ་འོས་ཤིང་འཚམས་པ་ཅིག་ལ་སླེབས་བསྡད་ཡོད་རེད། རྒྱ་ནག་གི་ད་མི་རིགས་མཐུན་སྒྲིལ་གྱི་སྲིད་བྱུས་འདི་སྤེལ་ནས་བྱས་ནས། འདི་དང་འབྲེལ་བ་ཡོད་རྒྱུ། ཐད་ཀར་འབྲེལ་བ་ཡོད་རྒྱུ་ང་ཚོ་བཅའ་སྡོད་སློབ་གྲྭའི་སྐོར་ལ་ད་བོད་ནང་གི་བཅའ་སྡོད་སློབ་གྲྭ་གི་གནས་སྟངས་ག་འདྲས་རེད་ཤག་འདི་གིས་ང་ཚོ་ལ་དོ་ཕོག་ག་འདྲས་སུ་འགྲོ་གི་ཡོད་མེད་འདི་གཏམ་བརྗོད་ཀྱི་ལམ་ནས་རྣམ་པ་ཚོ་ལ་རྒྱ་ཆེ་མང་ཚོགས་ལ་གཟིགས་འབུལ་ཞུས་ཡོད་རེད། ཨ་ནི་རིག་གཞུང་གི་ངོ་བོ་འདི་ཞུ་ནས་གསུངས་ནང་བཞིན་ད་རིག་གཞུང་འཁྲབ་སྟོན་གནང་ཡོད་རེད། ད་ང་རང་ཚོ་གི་སྲོལ་རྒྱུན་རིག་གཞུང་ད་ད་ནི་དཔེ་ཡག་པོ་བྱུང་སོང་། དེ་ག་རེ་ཟ། དམངས་གཞས་དེ་བྱུང་སོང་། འཆམ་བྱུང་སོང་། གཡག་བྱུང་སོང་། ད་ཚང་མ་གང་ཅི་ཆེ་ཆེ་རིག་གཞུང་ཚང་མ་རེ་བྱུང་སོང་བསམ་གྱི་འདུག་ཨ་ནི་དེ་ལྷག་པར་དུ་དབྱིན་ཇི་ལུང་པ་ནང་ད་མི་ལོ་མང་པོ་སླེབས་ནས་སླེབས་ཀྱོག་60 70་ནང་སླེབས་ཀྱོག་མི་རྒན་པ་མང་པོ་ཅིག་གིས་ད་ཡུན་རིང་པོ་རྗེས་ལ་ཟློས་གར་འཁྲབ་སྟོན་ཅིག་ལྟ་ཡ་རག་དཔེ་མ་སྲིད་དགའ་ཚོར་ཆེན་པོ་བྱེད་ཀྱི་འདུག་ཁོང་ཚོ་ཁ་ཤས་ཤིག་གིས་གཞས་འཁྲབ་སྟོན་ལ་རེད། གཏམ་བཤད་སྟོན་དུས་རེད། མིག་ཆུ་བཏང་མཁན་མང་པོ་རེ་མཐོང་སོང་། འོ་ནི་ཚང་མ་ལ་དཔེ་དགའ་པོ། ཚང་མ་ལ་སོ་སོའི་སེམས་ནང་ད་སོ་སོའི་སེམས་ནང་སོ་སོ་གི་མི་རིགས་དང་མི་རིགས་ཀྱི་ལ་རྒྱ་རེད། ཞེན་ཁོག་རེད། ཨ་ནི་བོད་ཀྱི་ཐོག་ལ་ཨ་ནི་གནས་སྟངས་ཐོག་ལ་སོ་སོ་གི་ད་སེམས་ཚོར་ཡོད་ཚང་མ་དེ་ཉིན་མོ་དེ་ང་ཚོ་ཚང་མ་ད་སེམས་ཚོར་གཅིག་གི་ཐོག་ནས་ད་ངོ་བོ་གཅིག་སྒྲིལ་འདྲ་བོ་ཅིག་ད་རྡོག་རྩ་གཅིག་སྒྲིལ་ལབ་དགོས་རེད། ད་ཚང་མ་གང་ཅི་སེམས་ཚོར་གཅིག་པ་འདྲ་བོ་བྱུང་། ཚང་མ་རྒན་གཞོན་བར་གསུམ་ཚང་མ་དགའ་ཚོར་ཆེན་པོ་དང་ཨ་ནི་གཅིག་ལ་ག་ལ་སེམས་ཚོར་ཤུགས་ཆེན་པོ་འདྲ་ཅིག་བྱུང་བ་ངས་ཨོ་སེ་དེ་བོ་མཐོང་བྱུང་། དཔེ་མ་སྲིད་དགའ་བོ་བྱུང་སོང་། ད་ཟློས་གར་འདི་སླེབས་ནས་དཔེ་གོ་ཆོད་ཤག་ཡག་པོ་བྱུང་སོང་བསམ་སོང་། ལྷག་པར་དུ་ཨ་ནི་མི་མང་ད་འདུ་འཛོམས་ཡོང་ཡ་དེ་དཀའ་ལས་ཁག་པོ་རེད་དོ། དེ་ལ་ད་ཡིན་ནའི་ཟློས་གར་འཁྲབ་སྟོན་བྱེད་དུས་ཀ་མི་དཔེ་མ་སྲིད་མང་པོ། ང་རང་ཚོ་བོད་པ་མི་གཅིག་པུ་ཁོ་རང་500་མ་ཟིན་ཙམ་ཅིག་འདུ་འཛོམས་བྱུང་ཤག་དཔེ་མ་སྲིད་ད་ད་ལྟ་བར་དུ་ད་ཆེ་ཤོས་གྲས་རེད་བ། ད་ཁ་ཚིག་འཁྲུངས་སྐར་ལ་500 600་ཅིག་འཛོམས་ཡོད་ཀྱི་རེད། ད་ནང་བཞིན་དེ་ཟློས་གར་འཁྲབ་སྟོན་བྱེད་དུས་ཀ་ལ་མི་འདི་འདྲའི་མང་པོ་གྲངས་ཀ་འཛོམས་སོང་ངོ་། དེ་དཔེ་ཡག་པོ་བསམ་གྱི་འདུག་འདི་འདྲའི་ཅིག་གི་འཁྲབ་སྟོན་ག་རེ་ཟ་ལེགས་གྲུབ་བྱུང་བ་དེ་ལ་མཐུན་འགྱུར་རམ་འདེགས་གནང་མཁན་ད་བོད་རིགས་ཚོགས་པ་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ་ཚང་མ་རེད། ཨ་ནི་ད་ག་ནང་བཞིན་པད་མ་ཡོད་གོ་ལགས་རེད། ད་ག་ནང་བཞིན་ང་ཚོ་གོ་སྒྲིག་ཚོགས་ཆུང་གཞན་དག་ཚོགས་པ་གཞན་དག་དེ་འདྲ་ཡོད་རེད། Free Tibet དང་Tibet Solidarity དང་Tibet Action Institute དང་ད་ཁོ་ན་རྣམ་པ་ཁ་ཤས་ཤིག་ཡོད་རེད། ཨ་ནི་ད་ལྟ་ཚེ་པ་སངས་ལགས་ངོས་ནས་ཀྱི་ཡང་དང་པོ་སླེབས་དུས་ག་ལ་ཨ་ནི་མོ་ཊའི་ནང་ལ་བསུ་བ་འདི་འདྲ་བྱས་ཚང་མ་ཕྱག་རོགས་གནང་ཡོད་རེད། ད་ག་ནང་བཞིན་ཨ་ནི་ལྷག་པར་དུ་ད་ལྟ་དེ་གནས་ཚང་གཡར་མཁན་གྲོང་པ་བཞི། གྲོང་པ་བཞི་ཁོ་ན་རྣམ་པ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་ཀེ་ལཱཤ་ཟ་ཁང་རེད། ཨི་རོ་སུ་ཤི་རེད། ཁོ་ན་རྣམ་པ་ཞལ་ལག་འདུག་སེ་བཏང་གནང་བ་དེ་ལ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡ་ཡིན། གཞན་པ་དེ་བཤད་ནས་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་ཆེ། As individuals, the commitment that you put in every day, I got to learn. Someone told me a little bit about what you do every day, the course, and I was just amazed, seriously. The commitment that you put in, like, we need to put more funding into institutions like TIPA. Seriously. Because sometimes I wonder what's the benefit? How does that help the movement stronger? When they left the country, what did we achieve through that visit? But I feel like, and this is one of the reasons why I asked Sikyong, when is TIPA coming to the UK? Because this is our soft power. We're losing support for Tibet. Like, not because it doesn't matter, but because there are other issues in the world and there are things that are happening. People are depressed in the world because of the war, because of the finance, everything. So, and China is putting so much money into their soft power, and they have access to Tibet, and they're putting money into media and so on. But we have TIPA, we have this such a beautiful institution that needs funding, that needs to travel the world, that needs to have more opportunity. So I really do hope that we can see you again. We were talking about this for, like, last 2 years. When can we bring Tiba? What can we do? We were talking about festivals, and I believe that it can happen in 2 years' time. Glastonbury, WOMAD Festival, 4, 5 months of festivals in the UK. I know we can do it, and I know there's funding out there. And just seeing how much you guys actually put into this art, the acting, the Colonial Boarding School play, oh my God, it was fantastic. So thank you, and please continue. I know this journey must have been really hard, tiring, exhausting, but you did it. You did it, and thank you. Wow. Oh, Pamela, thank you so much for your wonderful, encourage speech. I hope everyone get the message. Yeah, I just want to share a few bits about after Pamela's speech. I did ask one of the artists here today, and you are really tired, and she said, "Yes, I'm tired." And then I said, "Oh, you might have a few days off when you get back Dharamsala." And then she said, "Oh, next day we have to wash the dresses and pack everything up. And then after that is the second Saturday, and after that we have to go to school again, classes." And I was like, "Wow, you don't have any day off after that." And you can tell they are working very hard. So to get a more support, and you know, our actions are very important. So we all need to keep this in our mind. In future, we have to work very hard to invite Tiba again in UK, and we really hope this gonna happen soon. So we all have to pray it. And then འདི་ནས་འདི་རྗེས་ལ་ཨ་ནི་ང་ཚོ་ཊི་པ་གི་ཨ་ནི་འགོ་འཛིན་ལགས་ཀྱིས་ཨ་ནི་གསུང་བཤད་མདོར་བསྡུས་ཅིག་ཡོད་གསུངས་སོང་། ཡུ་རོབ་ལ་སྐོར་སྐྱོད་ཀྱི་ལས་རིམ་ཚང་མ་ལེགས་གྲུབ་ཟིན། དེ་རྗེས་ལ་ཡ་ད་དབྱིན་ཡུལ་ལ་ཡ་སྐུ་ཚབ་དོན་ཁང་དང་དབྱིན་ཡུལ་གྱི་བོད་རིགས་ཚོགས་པ་ཟུང་འབྲེལ་ཐོག་ནས་ཡ་འདུག་སེ་གདན་ཞུ་བྱས་པ་དེ་ལ་ད་ང་ཚོ་ལོ་22་རྗེས་ལ་ཡ་འདུག་སེ་བཅར་ཐུབ་པ་རེད། བཅར་རྒྱུའི་རིང་ལ་ཡ་ད་ང་ཚོ་ཕལ་ཆེར་འདས་ཉི་མ་དྲུག་ཅིག་ང་ཚོ་བསྡད་པའི་རིང་ལ་ཡ་ད་དགའ་སྐྱོ་ཟུང་འབྲེལ་གྱི་འཚོ་བ་ཆགས་སོང་བསམ་གྱི་འདུག་དགའ་དགོས་ཡ་དེ་གང་ཡིན་ཟེར་ན་ད་སྤྱིར་བཏང་ད་ལོ་རྒྱལ་བ་རིན་པོ་ཆེ་དགུང་གྲངས་91ལ་ཕེབས་འགྲོ་གི་རེད། འདི་གི་རྒྱལ་བའི་གི་གོ་སྟོན་དང་བྱམས་བརྩེའི་ལོ། འདི་ནང་བཞིན་གྱི་ད་བོད་ཀྱི་ཟློས་གར་ཚོགས་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་མང་པོ་ཅིག་སླེབས་ཐུབ་ཡོད་མ་རེད། ད་རིང་དངོས་སུ་ད་ཕལ་ཆེར་ང་ཚོ་འཁྲབ་སྟོན་པ་བསྡོམས་ནས་26ཅིག་འདུག་སྟེ་མཉམ་པོ་སླེབས་འདི་ད་ཅིག་གི་ད་ལྟའི་སྐུ་ཚབ་དོན་གཅོད་གཙོས་པའི་གི་བོད་རིགས་མི་མང་གི་ཚད་མཐོ་པོའི་གི་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་ཆེ་བསྟོད་ཀྱི་རྒྱབ་སྐྱོར་དང་མཐུན་འགྱུར་ཐོག་ནས་འདུག་སེ་འབྱོར་བ་ཞིག་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོའི་གི་འཁྲབ་སྟོན་བྱེད་པའི་སྐབས་སུ་ལ་ཡ་བོད་རིགས་ཚང་མ་འཚང་ཁ་ཤིག་ཤིག་ད་ང་ལྟ་ཡ་རག་མ་སོང་། ཁོ་ལྟ་ཡ་རག་མ་སོང་ཟེར་ནས་དེ་འདྲ་བྱས་ནས་ཐག་རིང་པོ་ནས་ཨ་ནི་ཅིག་ཕེབས་ཡ་འདི་ཨ་ནི་སོ་སོའི་གི་ཕ་མེས་ནས་བརྒྱུད་པའི་གི་ཨ་ནི་རིག་གཞུང་དང་དེ་ལ་ཡ་ལ་རྒྱ་དང་ཞེན་ཁོག་འདི་སྟོན་པ་འདི་དངོས་གནས་སོ་སོའི་གི་མི་རིགས་ཀྱི་སྤོབས་པ་རེད་བསམ། འདི་སོང་ཙང་ང་ཚོ་འདི་དགའ་དགོས་ཡ་གཅིག་ཏུ་ཆགས་སོང་། ད་སེམས་པ་སྐྱོ་དགོས་ཡ་དེ་ད་ང་ཚོ་ད་ཉི་མ་དྲུག་ཙམ་ང་ཚོ་མཉམ་པོ་འདུག་ཞུས་པ་རེད། ད་ང་ཚོ་ནང་མི་གཅིག་པའི་གི་འདུ་ཤེས་ནས་ཚང་མས་གི་དགའ་སྤྲོ་ཅིག་ཙམ་པ་ད་དེ་རིང་གཟའ་སང་ཉིན་ང་ཚོ་ཕར་ཐོན་འགྲོ་དགོས་རེད། དེ་ཙམ་པ་ད་ཅིག་རྣམ་པ་ཚོ་ཡང་རྒྱུན་རིང་པོ་ཅིག་མཇལ་གི་མེད་པ་སོང་ཙང་ད་དེ་ནས་ཡང་སྟོང་ལྷང་ལྷང་འདྲ་བོ་ཅིག་སེམས་པ་ནང་དེ་འདྲ་བྱུང་གི་འདུག་ད་གང་ལྟར་ཡིན་ནའི་མིན་ནའི་གང་གཙོ་བོ་འདི། ང་ཚོ་ཁ་སང་གཅིག་གི་སྤྱི་ཟླ་4པའི་གི་ཏ་རིག་30ནས་ཕྱིན་སྐོར་ར་བརྒྱབ་ནས་ད་དེ་རིང་ད་ཏ་རིག་སྤྱི་ཟླ་6པའི་གི་ད་ཏ་རིག་8ཆགས་འགྲོ་བ་རེད། སང་ཉིན་ཏ་རིག་9ཟེར་དུས་ཙམ་པ་ཕལ་ཆེར་ཟླ་བ་གཅིག་དང་ཉི་མ་10ལྷག་ཅིག་ད་ཡུ་རོབ་དང་དབྱིན་ཡུལ་ལ་འདུག་སྐོར་ར་བརྒྱབ་པ་རེད། ད་ད་ལྟ་བར་དུ་གཅིག་གི་སྐོར་ར་རྒྱག་ཡ་ད་ལྟ་ང་སྤྱི་ཁྱབ་འགན་འཛིན་འཁྱེར་བའི་ནང་ནས་ཡ་ད་སྐོར་ར་རྒྱག་ཡ་གི་བརྒྱུད་རིམ་མང་ཤོས་འདྲ་བོ་ཅིག་རིང་ཤོས་འདྲ་བོ་ཆགས་བསྡད་ཡོད། ད་དེ་ཡིན་དུས་སྤྱི་བཏང་འཁྲབ་སྟོན་པ་མང་པོ་ཅིག་མཉམ་པོ་འགྲོ་དུས་ཙམ་པ་ལ་ཡ་ད་ཅིག་ག་རེ་ནས་ཅིག་དཀའ་ངལ་འདྲ་མི་འདྲ་རབ་དང་རིམ་པ་ཡོང་གི་ཡོད་རེད། ད་ང་ཚོའི་མི་རིགས་ཀྱི་འཐབ་རྩོད་བྱེད་མཁན་ཅིག་ཡིན་དུས་ཙམ་པ་ལ་ཡ་དཀའ་ངལ་འདི་གའི་གདོང་ལེན་དང་དེ་ཁུལ་ལ་ཡོད་བསྡད་པའི་གི་སྐུ་ཚབ་དོན་གཅོད་དང་བོད་རིགས་མི་མང་ཨ་ནི་དང་བླངས་པ་མང་པོ་ཅིག་གིས་དེའི་ཐོག་ལ་ཡ་སེམས་ཁུར་བླངས་བྱས་ཙམ་པ་ལ་ད་ལྟའི་ང་ཚོའི་གི་འཁྲབ་སྟོན་བྱས་པའི་ནང་ལ་ཡ་ལོ་རྒྱུས་ནང་ལ་ཡ་དྲན་རྟེན་ནང་ལ་ཡ་སླེབས་ཐུབ་ཡ་གི་འཁྲབ་སྟོན་དེ་འདྲ་ཡག་པོ་བྱུང་སོང་བསམ་གྱི་འདུག་གཅིག་དེ་ཨོ་སི་ཀྲི་ཡ་ལ་ཡ་གཅིག་བྱུང་སོང་། གཅིག་དེ་རྒྱལ་ས་པ་རག་ལ་ཡ་བྱུང་སོང་། གཅིག་དེ་འབར་ལིན་ལ་བྱུང་སོང་། གཅིག་དེ་དབྱིན་ཡུལ་ལ་ཡ་ད་ ད་ང་ཚོ་ཏ་རིག་5་དེ་ད་ང་རང་ཚོ་བོད་རིགས་ཁ་སང་རེད། དེ་ཡིན་ནའི་ཏ་རིག་3་ཉིན་མོ་དེ་དང་ཨ་ནི་ཏ་རིག་7་ཉིན་མོ་དེ་ད་དབྱིན་ཡུལ་ནང་ལ་རྟེན་གཞི་བྱས་པའི་གི་ཨ་ནི་གཅིག་གི་ག་རེ་གཙུག་ལག་མཐོ་སློབ་ཁང་ཨ་ནི་སྙན་གྲགས་ཅན་དང་ཨ་ནི་ཕ་གིའི་གི་ད་ཅིག་ལི་ཝར་པུལ་གྱི་མིའུ་ཛི་ཡམ་ད་དངོས་གནས་ལོ་རྒྱུས་ལྡན་པའི་གི་མིའུ་ཛི་ཡམ་དེ་ཚོའི་ནང་ལ་ཡང་ད་དུས་ཚོད་ཐུང་ཐུང་རེད་དེ་ཡང་དུས་ཚོད་ཞིག་ནང་ལ་ང་ཚོ་འཁྲབ་སྟོན་བྱེད་ཐུབ་པ་འདི་བོད་ཀྱི་རིག་གཞུང་ལ་ཡང་འདི་མང་པོ་ཅིག་ཧ་གོ་ནས་མཐོང་ཐུབ་པ་དེ་ཙམ་ལ་དགའ་དགོས་ཡ་དང་འདི་འདྲའི་ཐོག་ནས་ཡང་སྤོབས་པ་སྐྱེ་དགོས་ཡ་དང་འདི་འདྲའི་ཐོག་ནས་ཡང་ཡོང་དུས་ཙམ་ཨོ་བོད་པ་ཟེར་ཙམ་པ་ལ་ཡང་ཚང་མས་འདི་ལ་ཡང་དངོས་གནས་དགའ་བོ་ཞེ་པོ་བྱེད་པ་དང་འདི་དངོས་གནས་ང་ཚོའི་གི་ད། རྣམ་པ་ཚོ་ཕྱག་ལས་གནང་བའི་གི་འབྲས་བུ་དང་རྒྱལ་ཁ་ཆེན་པོ་ཅིག་རེད་བསམ་པའི་གི་ང་རང་ཚོ་ངོས་ནས་ཡང་དེ་འདྲ་སོང་ཙང་དེ་དབྱིན་ཡུལ་སྐུ་ཚབ་དོན་གཅོད་གཙོས་པའི་གི་ཨ་ནི་བོད་རིགས་ཚོགས་པའི་གི་ཚོགས་གཙོ་དང་རྒྱུན་ལས་ཨ་ནི་པད་མ་ཡོ་གུ་ལགས་ཨ་ནི་དེ་ནང་བཞིན་གྱི་ཀུན་དགའ་ལགས་ཨ་ནི་དེ་ནང་བཞིན་གྱི་ནམ་མཁའ་ལགས་ཨ་ནི་དེ་ནང་བཞིན་འབྲེལ་ཡོད་ཀྱི་ད་ཅིག་དེ་ལ་ཡ་ང་ཚོའི་གི་མཐུན་འགྱུར་གནང་མཁན་གྱི་ད་ཅིག་གི་དང་བླངས་གནང་མཁན་ཚང་མས་གི་ད་མཉམ་རུབ་ཀྱི་ནུས་པ་བཏོན་པ་སོང་ཙང་ད་ང་ཚོ་བོད་པའི་རྩ་དོན་དེ་གལ་ཆེན་པོ་ཡིན་དུས་བོད་པའི་སྡིངས་ཆའི་ག་ས་རྒྱ་མིའི་སྡིངས་ཆའི་སྒང་ལ་སྟོན་དགོས་སོང་ཙང་དེ་འདྲ་དང་ཕྱག་ལས་གནང་བའི་འབྲས་བུ་རེད། ཚང་མ་ལ་ཡ་ངེད་ཀྱི་བོད་ཀྱི་ཟློས་གར་ཚོགས་པའི་གི་འགོ་ལས་ཚོགས་མི་ཚང་མའི་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡིན་པད་མ་ཡོ་གུ་ལགས་གསུངས་སོང་། ད་གཙོ་བོ་ང་ཚོ་ཟློས་གར་ཕྱིའི་རྒྱལ་ཁབ་ཁག་ལ་ཡོང་ཡ་འདི་ད་ལྟ་གནས་སྟངས་ཆ་ནས་ཡ་ད་རྒྱལ་ཁབ་ཁག་ཕལ་ཆེར་ད་ཅིག་གི་26 27་ནང་ལ་ཡ་ང་ཚོ་བོད་པ་གྱར་བསྡད་ཡོད་རེད། དེ་སྔ་དང་མ་འདྲ་བས། དེ་ཚོའི་ནང་ལ་ཡ་འཚར་ལོངས་བྱུང་བཞག་པའི་ད་ག་རང་སྐྱེས་བསྡད་པའི་ས་སྐྱེས་རྡོ་སྐྱེས་ཀྱི་སྤུ་གུ་བོད་པའི་སྤུ་གུ་ཡིན་བསྡད་པ་ཅིག་ཨ་ནི་སོ་སོའི་རིག་གཞུང་ལ་ཡ་དོ་སྣང་དང་དབྱིངས་ཡོད་པ་ཡིན་པས་ནས་རིག་གཞུང་ངོ་མ་ག་རེ་ཡིན་པ་ཅིག་དངོས་སུ་ཁོ་རང་འཚོ་བ་དང་མྱོང་དང་མཐོང་མ་ཐུབ་པ་དེ་ཚོའི་ཐོག་ལ་ཡ་དམིགས་པ་བཟུང་ནས་ང་ཚོ་དེ་བཅར་ནས་འཁྲབ་སྟོན་ཞུས་པ་གཅིག་འདི་ཡིན། བོད་པའི་གི་རིག་གཞུང་ལ་འདི་འདྲ་ཅིག་རེད་ཤག་ཟེར་ཧ་གོ་ཡ་གཅིག་བྱས། གཉིས་པ་འདི་ལས་གལ་ཆེ་འདི། དེ་སྔ་ཡིན་ན་རྒྱལ་བ་རིན་པོ་ཆེ་ཡང་སེ་ཡང་སེ་ཕྱིའི་ཡུལ་གྲུ་ཁག་ལ་ཡ་ཆིབས་བསྒྱུར་གནང་ཐུབ་ཡོད་རེད། གནང་ནས་ད་ལྟ་བར་དུ་ང་ཚོ་འདས་པའི་ལོ་75་ནང་ལ་ཡ་བོད་པ་ལབ་དུས་ཙམ་པ་ག་པར་འགྲོ་ཡིན་ན་སོ་སོའི་སྐད་རྒྱབ་ཐུབ་ཡ་ཡོད་ཀྱོག་སོ་སོའི་གི་ཆས་གོས་གོན་ཐུབ་ཡ་ཡོད་ཀྱོག་སོ་སོའི་གི་རིག་གཞུང་དང་ཆོས་དང་འདི་ག་ཚང་མ་ཉར་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་ཕེབས་ནས་ང་ཚོ་བོད་པ་ཁ་ཚང་འདུག་སེ་གནས་ཐུབ་ཡ་དེ་ད་བཙན་བྱོལ་ལ་ཡིན་ནའི་རེད། ག་པར་ད་ཅིག་གི་ཕྱི་རྒྱལ་ག་པར་ཡོད་པ་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ཏུ་རེད། དེ་ནི་ད་ལྟ་ཁོང་དགུང་ལོ་91་ལ་ཕེབས་འགྲོ་གི་ཡོད་རེད། ད་དེ་ཡིན་དུས་ཙམ་པ་ཡང་སེ་ཡང་སེ་སྔོན་མ་ནང་བཞིན་ཕེབས་ཐུབ་ཀྱི་ཡོད་མ་རེད། དེ་ཕེབས་ཐུབ་ཀྱི་མེད་པ་སོང་ཙང་ད་ང་ཚོའི་གི་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་ད་དཔེར་ན་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་རེད། ཨ་ནི་དེ་ནང་བཞིན་གྱི་བཀའ་ཤག་རྣམ་པ་ལྷན་རྒྱས་ཚོ་ཡིན་པ་རེད། དེ་ཚོ་སྐོར་ར་རྒྱག་ཨ་ནི་སྐུ་ཚབ་དོན་གཅོད་རྣམ་པ་བརྒྱུད་ནས་ད་ཨ་ནི་དེ་ལ་བཞུགས་བཞག་པའི་གི་བོད་རིགས་མི་མང་ཚོ་གི་ད་བོད་དོན་གྱི་ཚབ་བྱས་ནས་བོད་དོན་གྱི་བདེན་མཐའ་གསལ་ཡ་དེ་རྒྱལ་སྤྱིའི་སྡིངས་ཆ་ལ་སླེབས་དགོས་པ་རེད། དེའི་ནང་ནས་ཡ་ལག་ཆ་དུ་མ་སོང་གལ་ཆེ་ཤོས་གཅིག་ཟློས་གར་གྱི་འཁྲབ་སྟོན་ཆགས་བསྡད་ཡོད་རེད། ཟློས་གར་གྱི་འཁྲབ་སྟོན་དེ་བརྒྱུད་ནས་ཟློས་གར་འཁྲབ་སྟོན་དེ་ལ་ཡ་ས་མཚམས་ཡོད་མ་རེད། ཟློས་གར་གྱི་འཁྲབ་སྟོན་བྱས་པ་ཡིན་པས་ན་གལ་སྲིད་བོད་པའི་གི་འཁྲབ་སྟོན་ཅིག་བྱས་པ་ཡིན་པས་ན་རང་བཞིན་གྱི་ཁོ་འདི་འཁྲབ་ཆས་དེ་གོན་པ་དང་གཞས་དེ་འཁྲབ་པ་དང་རོལ་ཆ་བཏང་བ་ཙམ་གྱིས་འདི་ལུང་པ་དེ་ག་ནས་རེད་འདི་སྐད་ཆ་དྲི་གི་རེད། དང་པོ་ཁོ་རང་ལུང་པ་དེ་རང་བཞིན་ཤུགས་མ་ཐུག་གི་བོད་སླེབས་ཡོང་གི་རེད། དེ་ཡིན་ཙམ་པ་འདིའི་གི་བརྒྱུད་ནས་ཡང་ང་ཚོའི་བོད་པའི་གི་ཆོས་དང་རིག་གཞུང་བཟང་པོ་ཡོད་བསྡད་པ་འདི་འཛམ་བུ་གླིང་གི་ཧ་མ་གོ་ཡ་རིག་གཞུང་ཧ་མ་གོ་ཡ་དེ་ཚོའི་ཐོག་ལ་ཡང་སྟོན་ཐུབ་ཡ་ཐོག་ལ་ཡང་ཁེ་ཕན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་ད་ལྟ་པད་མ་ཡོ་གུ་ལགས་གསུངས་ནང་བཞིན་རེད། Soft advocacy ལབ་ཅིག་ཆགས་བསྡད་ཡོད། ང་ཚོ་དེ་པ་ཝར་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ད་ངེད་ཀྱིས་ད་ལྟ་དབྱིན་ཡུལ་གྱི་བོད་རིགས་མི་མང་ད་ཅིག་སྐུ་ངོ་སྐུ་ཚབ་དོན་གཅོད་དང་དེ་ཕྱག་ལས་གནང་མཁན་ཚང་མ་ལ་གཙོས་པའི་གི་མ་འོངས་པ་ལ་ང་ཚོ་རྒྱལ་སྤྱིའི་གི་ད་དབྱིན་ཡུལ་ནང་ལ་ཡ་དུས་སྟོན་ཆེན་པོ་དེ་འདྲ་ལ་ཡ་ཕེ་སི་ཊི་ཝལ་དང་ཨི་ཝེན་ཊི་ཆེན་པོ་དེ་འདྲ་ནང་ལ་ཡ་རྣམ་པ་ཚོ་དེ་གི་མི་སེར་རེད། དེ་གི་ཐོབ་ཐང་ཡོད་རེད། དེ་གི་ཨ་ནི་གཅིག་གི་ག་ལབ་དགོས་རེད། ཀོན་སི་ལར་ཡིན་ནའི་རེད། སོ་སོའི་གི་ད་མེ་ཡར་ཡིན་ནའི་རེད། དེ་འདྲའི་གི་མངའ་སྡེ་ལ་མང་པོ་ཡོད། དེ་ཚོ་ནང་ལ་རིག་གཞུང་གི་ཐོག་ནས་ཡ་ལས་ཕྱག་ལས་གནང་མཁན་མང་པོ་ཡོད་རེད། དེ་ཚོ་གི་བརྒྱུད་ནས་ཡ་ང་ཚོའི་གི་བོད་པ་ཐོག་ལ་ཡ་ཅིག་ཟློས་གར་གདན་ཞུ་ཐུབ་ཡ་ལ་ཡ་དེ་འདྲ་བྱུང་བ་ཡིན་ན། ཕེ་སི་ཊི་ཝལ་དེ་འདྲ་བྱུང་བ་ཡིན་ན་ཁོང་ཚོའི་གི་འགྲོ་སོང་དེ་གི་ལིང་དེ་ཁོང་ཚོས་བཏང་འགྲོ་གི་རེད། དེ་བཞིན་དེ་ཤུགས་མ་ཐུག་ལ་ཡ་དེ་ཁུལ་གྱི་བོད་རིགས་མི་མང་ཚོ་ལ་ཡ་ང་ཚོ་འཁྲབ་སྟོན་བྱེད་ཐུབ་པ་ཡིན་ན་ཨ་ནི་དེ་གི་ཁྱབ་བསྒྲགས་ཤུགས་ཆེ། ཨ་ནི་དེ་ནང་གི་གསར་འགྱུར་བརྒྱུད་ལམ་ཁག་རེད། ད་ལྟ་BBC ཡོད་ན་མེད་ན་དེ་ལ་ཡོད་རེད། ད་ཨིང་ལན་ན་ཡོད་རེད། དེ་ཚོའི་ཐོག་ལ་ཡ་བརྒྱུད་བསྒྲགས་ཤུགས་ཆེན་པོ་ཞིག་འགྲོ་ཐུབ་པ་ཡིན་པ་ཡིན་ན་ང་ཚོ་དངོས་གནས་ད་མ་འོངས་པ་འཆར་གཞི་དེ་འདྲ་དུ་ཅིག་བཏིང་ཐུབ་པ་ཡིན་པ་ཡིན་ན་ང་ཚོའི་གི་བོད་པའི་གི་བདེན་མཐའ་དེ་དང་རིག་གཞུང་དེ་ཁྱབ་སྤེལ་དེ་ཤུགས་ཆེ་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲའི་ཅིག་ཡོང་ཐུབ་ཡ་ལ་ཡ་ད་ལྟ་སྐུ་ཚབ་དོན་གཅོད་ཀྱིས་སྣེ་ཁྲིད་པའི་གི་ད་དེ་ཕྱག་ལས་གནང་མཁན་རྣམ་པ་ཚོ་རེད། བོད་རིགས་ཚོགས་པའི་གི་ཚོགས་གཙོ་གཙོས་པའི་གི་ཚོགས་མི་རྣམ་པ་ཚོ་རེད། ཨ་ནི་དེ་ནང་བཞིན་གྱི་ང་ཚོ་ལ་ཕྱག་རོགས་གནང་མཁན་ད་དང་བླངས་ཀྱི་པད་མ་ཡོང་གི་རེད། ད་ཁོང་ཚོ་ཕེ་རི་ཊི་པེ་ད་མང་པོ་ཞིག་ཡོད་ར། ཁོང་ཚོ་ཚང་མ་ནི་ཚོར་བ་དེ་འདུག་དེ་ཚོ་འདི་འདྲ་ཡོད་པ་སོང་ཙང་ད་ང་ཚོ་འཆར་གཞི་འདི་ག་ད་ལོ་གཅིག་གོང་དང་ལོ་གཉིས་གོང་ནས་ང་ཚོ་འཆར་གཞི་བཏིང་དགོས་རེད་མ་གཏོགས་ང་ཚོ་དུས་ཚོད་ཐུང་ཐུང་ནང་ལ་ཡ་ཨ་ནི་འདི་འདྲ་ཞིག་སྒྲུབ་ཐུབ་ཡ་དེ་ཁག་པོ་ཞིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་མ་འོངས་པ་དེ་འདྲ་ཞིག་ཡོང་ཐུབ་ཡ་ལ་རྣམ་པ་ཚོ་གནང་ཐུབ་པ་ཡིན་པས་ན། ད་ལྟ་ང་ཚོའི་གི་བོད་ཕྱི་ནང་གཉིས་ཀྱི་ནང་ལ་ཡ་ བོད་ཀྱི་ཟློས་གར་ཚོགས་པ་འདི་རྒྱལ་བ་རིན་པོ་ཆེས་བཙུགས་བཞག་དུས་ཙམ་པ་ལ་ཡ་འདི་ང་ཚོའི་གི་བོད་པའི་གི་རིག་གཞུང་གཅེས་འཛིན་བྱེད་མཁན་བདག་པོ་རྒྱག་མཁན་གྱི་སྒྲིག་འཛུགས་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ད་ལྟ་རྒྱ་ནག་གཞུང་གི་གནོན་ཤུགས་ཀྱི་རྐྱེན་པས་ཀྱི་ཕྱི་རྒྱལ་ཡུལ་གྲུ་གང་ས་ལ་ཡང་གནོན་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་ཡོད་རེད། སྤྲད་པ་ཙམ་མ་ནི་བོད་རང་གི་ཕ་གིའི་བོད་ལྗོངས་ཀྱི་ཕ་གིའི་ང་ཚོ་འཁྲབ་སྟོན་པ་མང་པོ་ཅིག་བོད་པ་རང་དེ་འདྲ་མང་པོ་ཅིག་རྒྱ་ནག་གི་གནོན་ཤུགས་ཐོག་ལ་ཡང་བཏང་ནས་ཨ་ནི་ང་རང་ཚོ་རིག་གཞུང་ཡོད་བསྡད་པའི་མདོ་དབུས་ཁམས་གསུམ་གྱི་ཡོད་བསྡད་པའི་འདི་ག་ཚང་མ་སེལ་ཡས་ཀྱི་ཆེད་དུ་ལ་ཡང་ཁོང་ཚོས་འཁྲབ་སྟོན་བྱེད་བཅུག་པ་རེད། དེ་བྱུང་ཙམ་པ་ལ་ཡང་འདི་འདྲའི་སྒང་ལ་ད་ང་ཚོ་རིག་གཞུང་ངོ་མ་དེ་ཟློས་གར་གྱི་དེ་གི་བཙན་བྱོལ་གཞུང་གི་རྒྱལ་བ་རིན་པོ་ཆེས་བཙུགས་བཞག་པའི་སྒྲིག་འཛུགས་འདི་གི་ཉག་ག་བར་སྟོན་ནས་ང་ཚོ་སྟོན་ཐུབ་པ་ཡིན་པས་ན་འདིའི་ཐོག་ལ་ཡང་དཔེར་ན་ཁྱད་པར་ཞེ་པོ་ཅིག་འགྲོ་གི་རེད། དཔེར་ན་ང་ཚོ་ཁ་སང་ལི་ཝར་པུལ་ནེ་ཤ་ནལ་ད་ལྟ་མིའུ་ཛི་ཡམ་འགྲོ་བའི་སྐབས་སུ་ལ་ཡང་ད་ལྟ་ང་ཚོས་འདི་སྟོན་ཐུབ་པ་རེད། མིའུ་ཛི་ཡམ་ནང་ལ་ང་ཚོ་བོད་པའི་གི་ད་ལྟ་ཨར་ཊི་ཕེག་ལབ་པ་ར་དེ་འདྲའི་མང་པོ་ཡོད་རེད། ད་སྤྱི་ཟླ་9་པ་ནང་ལ་ཡང་རྒྱ་ནག་གི་འཁྲབ་སྟོན་པ་སླེབས་ཀྱི་ཡོད་རེད། དེའི་སྔོན་ལ་ང་ཚོ་སླེབས་ནས་ང་ཚོའི་གི་རིག་གཞུང་དེ་ང་ཚོ་སྟོན་ཐུབ་དུས་ཙམ་པ་ལ་ཁོང་ཚོའི་གི་སེམས་ནང་ལ་ཨོ་རིག་གཞུང་ངོ་མ་འདི་རེད་འདུག་ད་ཁོང་ཚོ་རྒྱ་ནག་སྟོན་བཞིན་པ་འདི་འདྲ་མ་རེད་ད་ལ་འདི་འདྲའི་གི་ཁོང་ཚོ་ལ་ཡང་བསམ་བློ་ཞིག་སླེབས་བསྡད་ཡོད་རེད། དེ་དང་དེ་འདྲ་བོ་དེ་འདྲའི་གི་ཁོང་ཚོས་གནོན་ཤུགས་སྤྲད་ཡོང་དུས་ཙམ་པ་ལ་ད་ང་ཚོ་ཟློས་གར་ཡང་སེ་ཡང་སེ་ཕྱི་རྒྱལ་ལ་སྐོར་སྐྱོད་རྒྱག་ཐུབ་ཡ་དེ་གནད་འགག་གཅིག་ཆགས་བསྡད་ཡོད་རེད། གཉིས་ཐད་ནས་ཟློས་གར་དེའི་ནང་ལ་བསྡད་མཁན་ད་ལྟ་ང་ཚོ་དེར་ཕེབས་མཁན་དེ་ཚང་མ་དགེ་རྒན་དེ་ཚོ་ལོ་20་སྒང་ལ་ཡང་ཕྱག་ལས་གནང་ཡོད་རེད། ཨ་ནི་འཁྲབ་སྟོན་པ་དེ་ཚོ་ཡིན་པ་ཡིན་པ་ནས་མང་ཆེ་ལོ་10། 15། 16། ཁ་ཤས་བརྒྱད་དགུ་དེ་འདྲ་ཀྱང་ཆགས་བསྡད་ཡོད་རེད། ཁོང་ཚོ་ཡིན་ནའི་ཕྱི་རྒྱལ་ལ་འགྲོ་འདོད་མེད་པ་དང་ཨ་ནི་འགྲོ་མ་ཐུབ་དེ་འདྲ་གང་ཡང་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེས་བཙུགས་བཞག་པའི་གི་སྒྲིག་འཛུགས་དེ་གལ་ཆེན་པོ་ཅིག་བརྩིས། འདིའི་ཐོག་ལ་ང་ཚོས་ལས་ཀ་མ་བྱས་ན་འགྲིག་གི་མ་རེད་བསམ་པའི་གི་རྒྱལ་བ་རིན་པོ་ཆེ་ལ་དབུ་མ་དཔུང་སྟོབས་ཞུས་ནས་བསྡད་བསྡད་པ་ཞིག་རེད། དེ་འདྲ་ཡིན་ཙང་ཁོང་ཚོ་ལ་ཡང་ད་མཐུན་རྐྱེན་ཅིག་སྦྱར་དགོས་ཀྱི་ཡོད་རེད། ཁོང་ཚོ་མཐུན་རྐྱེན་ག་ཚོད་སྦྱར་བ་ཡིན་ན་དེ་སྦྱར་བ་ཡིན་ན་དེ་གོ་སྐད་ཁོང་ཚོ་དེའི་ཚོགས་པ་དེ་ནང་གནས་ཐུབ་ཀྱི་རེད། ད་མཐུན་རྐྱེན་སྦྱར་ཡ་དེ་ལས་དཔལ་འབྱོར་གྱི་རྒྱབ་རྟེན་ཡོད་མི་རུང་བ་དེ་རེད། དཔལ་འབྱོར་རྒྱབ་རྟེན་དེ་ང་ཚོ་ལ་ཟློས་གར་ལ་ཡ་སོ་སོ་རང་ཁ་རང་གསོ་རེད། ང་ཚོ་འཁྲབ་སྟོན་གང་བྱས་པའི་གི་གླ་ཆ་ཤོར་འདི་རེད། ཨ་ནི་ང་ཚོའི་གི་འཁྲབ་ཆས་བཟོས་བཞག་པའི་གི་ཡོང་འབབ་ཅིག་འདི་ཡོད་རེད། རྒྱ་གར་དབུས་གཞུང་ནས་ཏོག་ཙམ་གནང་གི་ཡོད་རེད། དེ་གི་གསུམ་མ་གཏོགས་དེ་ལས་སྤྲོད་པའི་ང་ཚོ་ལ་ཡ་ཡོང་འབབ་དམིགས་བསལ་ཡོད་མ་རེད། དེ་ཙམ་པ་ལ་འཁྲབ་སྟོན་ཕྱི་ལོགས་ག་ཚོད་མར་ཕྱིན་མེད་འདིའི་གི་ཡོང་འབབ་ག་ཚོད་རག་པ་ཡིན་ནའི་དཔལ་འབྱོར་འདུ་འགོད་ག་ཚོད་རག་པ་ཡིན་ནའི་འདི་ཚོགས་པ་རང་ལ་དམིགས་མེད་དམིགས་ཐོག་བྱས་ཙམ་པ་ལ་ཡ་དེ་གི་ལས་བྱེད་ཚོ་གླ་ཆ་ཡག་ག་སྤྲད་ཐུབ་ཡ། དགེ་རྒན་ཚོ་ལ་གླ་ཆ་ཡག་ག་སྤྲད་ཐུབ་ཡ། འཁྲབ་སྟོན་པ་ཚོ་ལ་ཡ་མཐུན་རྐྱེན་ཡག་ག་སྦྱར་ཐུབ་ཡ་བྱས་པ་ན་ཁོ་ཚོ་གནས་ཐུབ་ཀྱི་རེད། དེ་གཅིག་རེད། འཁྲབ་སྟོན་པ་མང་པོ་ཅིག་ཕྱི་ལོགས་ལ་ཕྱིན་པ་ཡིན་པ་ཡིན་ན། ཨ་ནི་རང་བཞིན་གྱི་མཐོང་རྒྱ་དང་ཐོས་རྒྱ་དེ་ཆགས་དུས་ཙམ་པ་ལ་ཡ། ཨ་ནི་མཐོང་རྒྱ་ཐོས་རྒྱ་དེ་གི་ཐོག་ནས་ཡ་ཨ་ནི་ཡང་སོ་སོ་ཚོགས་པ་འདིའི་ནང་བསྡད་པ་ཡིན་པས་ང་ཕྱི་རྒྱལ་འགྲོ་ཡ་རག་གི་འདུག་ང་གོ་སྐབས་དེ་འདྲ་ཞིག་རག་གི་འདུག་འདི་འདྲ་དེ་ཡོང་གི་འདུག་བསམ་པའི་གི་ཁོ་རང་ཚོ་ལ་ཁེ་ཕན་དེ་མཐོང་ནས་མང་ང་བསྡད་ཐུབ་ཡ་གི་ཐུབ་ཕན་གཅིག་ཡོད་རེད། དེ་དང་མཉམ་པོ་ལ་ད་ལྟ་ཕྱིས་སུ་ལ་ཡ་བཙན་བྱོལ་གྱི་ད་དཔེར་ན་སློབ་གྲྭ་རེད། དགོན་པ་གྲྭ་ཚང་ཁག་རེད། དེའི་ནང་ལ་ཡ་ད་གཞོན་སྐྱེས་འཛུལ་མཁན་དཔེ་དཀོན་པོ་རེད། ད་ད་ལྟ་ང་ཚོ་ཡོད་བསྡད་པ་དེ་བོད་པ་རྐྱང་མ་གཏོགས་གཞན་པ་ཅི་ཡོད་མ་རེད། ཟློས་གར་ནང་ལ་ཡ། ད་དེ་འདྲའི་ནང་ལ་ཧི་མ་ལ་ཡའི་རི་རྒྱུད་དང་མང་པོ་ཅིག་ང་ཚོ་ཚུར་ཁྱེར་བ་ཡིན་པས་ན་མཇུག་མ་ང་ཚོ་རིག་གཞུང་སེལ་ལས་འགྲོ་བཞག་ཡོད། དེ་འདྲ་ཡིན་དུས་ཙམ་པར་ད་བོད་པ་གང་མང་མང་སླེབས་ཐུབ་པ་ཡོད་དེ་ལ་ཡ། ཨ་ནི་དེ་འདྲའི་གི་ཨེགས་པོ་ཇར་གི་གོ་སྐབས་མང་པོ་བྱུང་ཡིན་པས་ན་རང་བཞིན་གྱི་འཛུལ་མཁན་མང་ཡོང་ཡ་གི་དེ་འདྲའི་གི་ཁེ་ཕན་ཡོད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མ་ལ་ཡ། ད་རིང་ད་ང་ཚོ་སང་ཉིན་ཐོན་འགྲོ་གི་ཡོད་རེད། ད་ནི་ཨིན་ལན་སྡོད་ཡོད་སྐབས་སུ་ལ་ཡ་ཐོག་མཐའ་བར་གསུམ་ལ་ཡ་ད་དངོས་གནས་སྐུ་ཚབ་དོན་གཅོད་དང་དོན་ཁང་གི་ལས་བྱེད། ཨ་ནི་བོད་རིགས་ཚོགས་པའི་གི་ཚོགས་གཙོ། ཨ་ནི་རྒྱུན་ལས། དེ་ནང་བཞིན་གྱི་ད་པད་མ་ཡོ་གུ། ཨ་ནི་དང་བླངས་ཞབས་ཞུ་བ་མང་པོ། དམིགས་བསལ་གྱི་ད་ང་ཚོ་དེ་ད་ལྟ་དེ་ང་ཚོ་གི་བུད་མེད་ཚོ་ལ་ཡ་ད་ལྟ་ཅིག་གི་བཞུགས་གནས་གོ་སྒྲིག་དང་བླངས་གནང་མཁན་གྱི་ཨ་ནི་ང་ཚོ་ཧོ་སི་ཊི་གི་ཕེ་མི་ལི་དེ་ཚོ་ཚང་མ་མཉམ་པོ་ཚང་མས་ཡོང་ནས་ད་བེ་བ་ཤོད་ཙམ་ཡིན་དང་ཡིན། ང་ལ་བཏང་ཤོག་ཁོ་ལ་བཏང་ཤོག་ངས་བྱས་ན་འགྲིག་གི་རེད། ཁོས་བྱས་ན་འགྲིག་གི་རེད་ཟེར་འཚང་ཁ་ཤིག་ཤིག་བྱས་ན་ཙམ་པ་དངོས་གནས་ང་ཚོ་དེ་སླེབས་པ་དེ་ཨོ་དངོས་གནས་ང་ཚོ་རིག་གཞུང་དེ་ལ་ཡ་དགའ་ཞེན་ཞིག་འདུག་ད་དངོས་གནས་ཁོ་ཚོ་རྒྱབ་སྐྱོར་ཅིག་བྱེད་ཀྱི་འདུག་བསམ་པའི་དེ་འདྲའི་གི་སྤོབས་པ་དེ་འདྲ་སླེབས་སོང་། དེ་སོང་ཙང་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་སང་ཉིན་ང་ཚོ་ཕར་འདུག་ཐོན་འགྲོ་གི་རེད། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་ཡིན་ནའི་ང་ཚོ་ག་དུས་ཡིན་ནའི་མི་རིགས་ཀྱི་འཐབ་རྩོད་བྱེད་མཁན་ཅིག་ཡིན་དུས་ཙམ་པ་ལ་ཡ་ང་ཚོ་ཕྱི་རྒྱལ་ལ་བཞུགས་ཀྱི་ཡིན་ནའི་རེད། རྒྱ་གར་ལ་བཞུགས་ཀྱི་ཡིན་ནའི་རེད། ང་ཚོ་ལ་ཡ་ལས་འགན་རྡོག་ཁྲེས་ཆེན་པོ་ཅིག་ཡོད་རེད། ང་ཚོ་འདི་ང་བོད་ཀྱི་རང་བཙན་འཐབ་རྩོད་བྱེད་ཡ་དང་ང་ཚོའི་བོད་པའི་འཐབ་རྩོད་བྱེད་ཡ་དེ་རེད། དེ་ཡིན་དུས་ཙམ་པ་ལ་དེ་ཚོའི་ཐོག་ལ་ཡ་ང་རང་ཚོ་ཚང་མ་ནང་ཁུལ་མཐུན་སྒྲིལ་གྱི་ཐོག་ནས་ཡ་ཨ་ནི་གཅིག་ཚང་མས་ཀྱི་བོད་པའི་རྩ་དོན་སྒང་ལ་ཡ་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་སྒྲུབ་ཐུབ་ཡ་དེ་བྱུང་ཡིན་པས་ན་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་འགྲོ་གི་རེད། དེ་འདྲའི་ད་ལྟ་བར་དུ་རྣམ་པ་ཚོ་ཧུར་ཐག་འབད་ཐག་གནང་བ་དེ་ལ་ཡ་ང་ཚོས་ཀྱི་ངོས་ནས་ཡ་རྗེས་སུ་ཡི་རང་དང་མུ་མཐུད་ནས་ད་ག་རང་གནང་རོགས་བྱེད་ཟེར་ནས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་དང་། ཨ་ནི་ད་ང་ཚོས་ཀྱི་ཕྱི་རྒྱལ་གྱི་བོད་རིགས་མང་པོ་ཅིག་གིས་གཞོན་སྐྱེས་མང་པོ་ཅིག་གིས་ཟློས་གར་གྱི་ཞབས་བྲོ་ཐོག་ལ་དོ་སྣང་དཔེ་མང་པོ་འདུག་དེ་ཙམ་ལ་སྔོན་མ་ང་ཚོ་ང་ཕ་གིའི་ཟློས་གར་འགན་འཛིན་ཆགས་ཚར་བའི་རྗེས་ལ་ཡ་ཨིང་ལན་ནས་ཁོང་ཚོ་ཁ་ཤས་ཤིག་སླེབས་པ་རེད། སྤུ་གུ་ཁྲིད་ནས། བདུན་ཕྲག་གཉིས་ཀྱི་རོལ་ཆ་སྤྲད་རོགས་བྱས་ཟེར། ད་ང་ཚོ་དེ་དགེ་རྒན་ཚོ་ཡང་གཞན་པ་ལབ་དགོས་དེ་ནི་ད་ཡིན་ན་ཐག་རིང་པོ་ཁྲིད་དུས་ཙམ་པ་ལ་ང་ཚོས་མེད་ཤོར་ཐུབ་ཀྱི་མི་འདུག་མཐུན་རྐྱེན་སྦྱར་དགོས་རེད། ཡིན་ནའི་སྐབས་དེ་དུས་ཁོང་ཚོས་དགོངས་འཆར་ག་རེ་ཕུལ་སོང་ན། ད་ཊི་སི་ཝི་ལ་ཡ་ དཔེར་ན་སྐད་ཡིག་གི་འཛིན་གྲྭ་ཁྲིད་ཀྱི་ཡོད་རེད། ས་རཱ་ལ་སྐད་ཡིག་འཛིན་གྲྭ་ཁྲིད་ཀྱི་ཡོད་རེད། རྒྱུད་སྨད་གྲྭ་ཚང་ལ་དེ་བར་དུ་ཆོས་དང་རིག་གཞུང་གི་འཛིན་གྲྭ་ཁྲིད་ཀྱི་ཡོད་རེད། དེ་སོང་ཙང་ཟློས་གར་རང་ལ་ཡ་ཨ་ནི་ཅིག་རོལ་ཆ་དང་དེ་འདྲའི་གི་ཅིག་གི་གཞས་ཞབས་བྲོ་དང་ལྷ་མོ་དང་དེ་འདྲའི་གི་དེ་འདྲའི་སམ་མར་ཀེམ་ཅིག་ཁྲིད་ཐུབ་པ་ཡིན་ན་དཔེ་ཡག་པོ་འདུག་ཟེར་ནས་དགོངས་འཆར་མང་པོ་གནང་སོང་ཕ་མ་གིས། དེ་ཡིན་དུས་ཙམ་པ་2023ནས་ང་ཚོ་འགོ་བཙུགས་པ་ཡིན། སྤྱི་ཟླ་7པའི་ཏ་རིག་1ནས་བྱས་ནས་སྤྱི་ཟླ་7པའི་ཏ་རིག་31བར་དེའི་གི་དུས་ཚིགས་དེ་ལ་ཡ་ཕྱི་རྒྱལ་ཕྲུ་གུ་མང་ཆེ་གི་གུང་སེང་དུས་ཚིགས་ཐེབས་ཡོད་པ་རེད། དེ་ཡིན་ཙང་2023ལ་ཕྲུ་གུ་10སླེབས། 2024ལ་ཡ་ཕྲུ་གུ་30སླེབས། 2025ལ་ཡ་ཕྲུ་གུ་20སླེབས། ཨ་ནི་2026ལ་ད་ལྟའི་ཆ་ལ་ཕྲུ་གུ་25དང་ཐོ་བརྒྱབ་བཞག་ཡོད་རེད། དེ་ཙམ་པ་ལ་མ་འོངས་པར་རྣམ་པ་ཚོ་ད་དུང་རིག་གཞུང་ལ་ཡ་དོ་སྣང་ཡོད་པ་ཡིན་པས་ན་དངོས་གནས་སྦྱང་དགོས་ཡ་ཡོད་པ་དེ་ང་ཚོ་ཕ་གི་ཊེབ་རི་ཀོ་ཌར་གློད་ནས་ཨ་ནི་དེ་བཏང་བཞག་ཡ་དེ་ང་ཚོ་རིག་གཞུང་མ་རེད། ང་ཚོ་རིག་གཞུང་དེ་ཕྱུག་པོ་ཞེ་པོ་རེད། ང་ཚོ་བོད་ཀྱི་དེ་གླུ་གར་གྱི་རྒྱ་མཚོ་རེད། དེ་འདི་ཙམ་པ་ལ་ང་ཚོ་ཁ་ནས་གཞས་བཏང་ཡ་ཡོད་རེད། རྐང་པས་འཁྲབ་ཡ་ཡོད་རེད། རོལ་ཆ་དཀྲོལ་ཡ་ཡོད་རེད། དུས་གཅིག་ལ་ཡང་གསུམ་ཆ་བྱེད་ཐུབ་པ་རེད། ཨིན་ཇི་ཚོ་ཧོན་ཐོར་ཡ་དེ་ལའིབ་པར་ཕོར་མེན་སི་ཧོན་ཐོར་ཡ་དེ་འདི་ལ་ཧོན་ཐོར་དགོས་རེད། ད་ང་ཚོས་བཏང་དགོས་པ་རེད། འཁྲབ་དགོས་པ་རེད། དཀྲོལ་དགོས་པ་རེད། གསུམ་སྡེབ་གཅིག་ལ་བྱེད་དགོས་པ་རེད། དེ་འདྲའི་གི་ཐུན་མོང་མ་ཡིན་པ་ཡིན་དུས་ཙམ་པ་ལ་ཡ་དེ་ཚོའི་ཐོག་ལ་ཡ་རྣམ་པ་ཚོ་གཞོན་སྐྱེས་དེ་ལ་འཚར་ལོངས་བྱེད་ཤེས་པ་དེ་འདྲའི་གི་རྣམ་པ་ཚོ་ཐུགས་འདུན་ཡོད་པ་དེ་འདྲ་ཡོད་པ་ན་རྩ་བའི་ང་ཚོས་གི་དེ་ནས་སྐུ་ཚབ་དོན་གཅོད་བརྒྱུད་ནས་ང་ཚོ་གསལ་བསྒྲགས་མར་ཞུ་གི་རེད། ཨ་ནི་བོད་རིགས་ཚོགས་པ་རེད། ཨ་ནི་ཕ་མ་ཚོ་དེ་འདྲའི་དོ་སྣང་ཡོད་པ་ན་ཡིན་གཅིག་མིན་གཅིག་ང་ཚོ་འབྲེལ་བ་གནང་རོགས་གནང་ཟེར། ཨ་ནི་ང་རང་ཚོ་གི་རིག་གཞུང་དེ་ཁྱབ་སྤེལ་དང་གཞོན་སྐྱེས་ཚོར་སྤེལ་ཐུབ་པ་ཡིན་ན་མ་འོངས་པ་རྒྱུན་འཛིན་ཁོ་ཚོས་བྱེད་དགོས་ར། དེ་ཡིན་དུས་ཙམ་པ་ལ་དེའི་ཐོག་ཅིག་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡ་ད་རྣམ་པ་ཚོ་གི་དེ་དཔེ་ག་ལབ་དགོས་རེད། ང་ཚོ་ལ་ཡ་བོད་རིགས་ཚོགས་པ་ངོས་ནས་དེ་རིང་ཞལ་ལག་རྒྱས་ཤིང་སྤྲོ་བཞིན་པ་དེ་འདྲ་ཞིག་གནང་སོང་། དེ་དུས་ཙམ་པ་ལ་ཡ་བོད་རིགས་ཚོགས་པའི་གི་ཚོགས་གཙོ་དང་ཨ་ནི་རྒྱུན་ལས་ཨ་ནི་ཚོགས་མི་ཚང་མ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་གཅིག་དེ་ཡིན། དེ་དང་མཉམ་པོ་ལ་ཡ་ང་ཚོའི་གི་ད་ལྟ་ཧོ་སི་ཊི་ཕེ་མི་ལི་དྲུག་ཅིག་འདུག་ལྔ་ཅིག་འདུག་དྲུག་འདུག་ར། དེ་གའི་ཚང་མ་ལ་ད་ང་ཚོའི་གི་ཁོ་ཚོ་ད་ཅིག་གི་བུ་མོ་དེ་གའི་བསྡད་ས་དེ་ཚོ་དཔེ་མི་སྲིད་སྐྱིད་པོ་བྱུང་། དཔེ་དགའ་བོ་བྱུང་། སོ་སོའི་ནང་མི་དང་ནང་བཞིན་གྱི་ཁྱད་པར་བྱུང་མ་སོང་། མཐུན་རྐྱེན་དཔེ་ཡག་པོ་སྦྱར་སོང་ཟེར་ལ་འདི་འདྲའི་གི་ཁོ་རང་ཚོ་ངོས་ནས་འདི་འདྲའི་གི་འདི་སོང་ལ་འདི་སོང་ད་ང་ཚོའི་ངོས་ནས་ཡ་ཐུགས་རྗེ་ལེགས་འབུལ་དྲན་རྟེན་ཕྱག་རྟགས་ཅིག་ཏུ་སྤེལ་ཡིན། ཨ་ནི་མ།